ཚང་མ་ལ་བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། དེ་རིང་ངས་ལྷག་དཀར་ཡི་སྒྲུང་ག་རེ་ཀློག་ཡིན་ལབ་ན། ཆུ་ཤེལ་དང་ཁོང་མོའི་རྫུན་གཏམ་ཞེས་པའི་སྒྲུང་དེ་ཀློག་གི་ཡིན། ལྷན་རྒྱས་སྤྲོ་ཡོང་བར་ཤོག། ཆུ་ཤེལ་དང་ཁོང་མོའི་རྫུན་གཏམ། ཆུ་ཤེལ་ནི་ལུག་ཅིག་རེད། ཁོང་མོས་རྒྱུན་དུ་རྫུན་བཤད་པ་དང་རང་གི་ཉེ་འཁོར་གྱི་དོན་དག་གང་ལ་ཡང་དོ་སྣང་མི་བྱེད། ཆུ་ཤེལ་ནི་འགྲོ་འདུག་ལ་དགའ་བའི་ལུག་ཅིག་རེད། ནམ་རྒྱུན་རྫུན་བཤད་ནས་རང་དོན་སྒྲུབ་ཐབས་བྱེད་བཞིན་ཡོད། ཉིན་ཞིག་ཆུ་ཤེལ་དང་རང་གི་གྲོགས་པོ་གཉིས་ཞོགས་པ་སྔ་པོ་ནས་ཞབས་བྲོ་ཁང་དུ་འགྲོ་རྒྱུའི་འཆར་གཞི་བསྒྲིགས། འོན་ཀྱང་དེ་ནི་སློབ་ཁྲིད་དུས་ཚོད་དང་འཁེལ་བས། ཆུ་ཤེལ་གྱིས་དགེ་རྒན་ལ་རང་ཉིད་ནད་པ་ཡིན་པའི་རྫུན་བཤད། དགེ་རྒན་གྱིས་སྙིང་རྗེ་ཆེན་པོས་ཁོང་མོ་ཁྱིམ་དུ་ལོག་ཆོག་པའི་དགོངས་པ་གནང་། ཆུ་ཤེལ་གྱི་ཞབས་བྲོ་ཁང་ནི་སྔོན་པ་ལྟར་འཕག་འཚག་གིས་འཁྲབ། ཡང་ཉིན་ཞིག་ང་དགོང་མོ་ཕྱི་པོ་མ་གཏོགས་ཁྱིམ་དུ་ལོག་མི་ཐུབ། ཞེས་ཆུ་ཤེལ་གྱིས་རང་གི་ཨ་མ་ལགས་ལ་རྫུན་བཤད། ད་དུང་ཆུ་ཤེལ་གྱིས་ང་ཚོའི་སློབ་ཚན་འཕར་མ་འཚོགས་དགོས་ཞེས་བཤད་ཀྱང་། དོན་དངོས་ཁོང་མོ་གློག་བརྙན་ཁང་དུ་སོང་། དེ་ལྟར་ཉིན་ཞིག་ཆུ་ཤེལ་རྫུན་གཏམ་གྱི་དུས་ལྟར་སླེབས། རང་ཉིད་དགེ་རྒན་ལ་རང་ཉིད་ཀྱི་ཨ་མར་ན་ཚ་བྱུང་ཡོད་ཅེས་བཤད་པ་དང་། ནམ་རྒྱུན་བཞིན་དགེ་རྒན་གྱིས་ཁོང་མོ་ཁྱིམ་ལ་མངགས། ཐེངས་དེར་ཆུ་ཤེལ་ནི་དགའ་རོགས་ཐུག་པར་སོང་། ཁྱིམ་དུ་ལོག་དུས་ཧ་ཅང་ཕྱི་པོ་ཡིན། ཡ་མཚན་པ་ཞིག་ལ་ཁྱིམ་གྱི་སྒོ་ལ་ཟྭ་བརྒྱབ་ཡོད། ཁྱོད་ཀྱི་ཨ་མ་ལ་སྨན་ཁང་དུ་ཁྱེར་སོང་། ཁྱིམ་མཚེས་དོམ་ཡག་མས་ཆུ་ཤེལ་ལ་བཤད། ཁྱོད་ཀྱི་ཕ་མ་གཉིས་ཕྱིར་མ་ཡོང་བར་དུ་ངའི་ཁྱིམ་ནས་སྡོད། ཅེས་ཁྱིམ་མཚེས་དོམ་ཡག་མས་མུ་མཐུད་ནས་བཤད། ཆུ་ཤེལ་མགོ་བོ་རྨོངས་ནས་ཅི་གང་བཤད་རྒྱུ་མ་རྙེད། ཆུ་ཤེལ་གྱིས་རང་གི་དགེ་རྒན་ལ་སྐྱག་རྫུན་བཤད་པས་རང་གི་ཨ་མ་ལགས་དངོས་སུ་ན་བ་རེད། དཀོན་མཆོག་མཁྱེན། ངས་རྫུན་བཤད་པར་ཉེས་ཆད་གཏོང་གི་འདུག། ངའི་ཨ་མ་ལགས་གང་མགྱོགས་དྲག་སྐྱེད་ཡོང་དགོས། ངས་དམ་བཅའ་འཇོག་ཆོག། ད་ནས་བཟུང་ངས་གཏན་ནས་རྫུན་མི་བཤད། ཆུ་ཤེལ་གྱིས་དེ་ལྟར་སྨོན་ལམ་བཏབ་པ་དང་དཀོན་མཆོག་གིས་གསན་པ་རག། ཡུད་ཙམ་གྱི་རྗེས་ནས་ཕ་མ་གཉིས་ཀྱང་ཕྱིར་ཁྱིམ་དུ་ལོག། ཆུ་ཤེལ་མཆོང་ཐེངས་གཅིག་གིས་རང་གི་ཨ་མ་ལགས་ལ་འཐམས། དེ་ནས་བཟུང་ཆུ་ཤེལ་གྱིས་རྫུན་བཤད་མཚམས་བཞག་པ་དང་བྱ་བ་ཚང་མ་བདེ་ལེགས་བྱུང་། བསླབ་བྱ། རྫུན་བཤད་མཁན་ཚོས་མཐའ་མི་འཁྱོལ། ཐུགས་རྗེ་ཆེ།